ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་8་པ་ཁྲུམས་སྟོད་ཟླ་བའི་ཚེས་པ་3་དང་ཕྱི་ལོ་2023་ལོའི་ཟླ་བ་9་པའི་ཚེས་18་རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་སྲིད་བློན་མོ་དི་མཆོག་གི་འཁྲུངས་སྐར་ལ་འཚམས་འདྲི་མཛད་པའི་སྐོར་དང་། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་དང་དཔལ་ལྡན་སྲིད་སྐྱོང་མཆོག་རྣམ་གཉིས་ནས་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་མཛད་སྒོར་གསུང་བཤད་གནང་བའི་སྐོར། དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་གིས་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་གོང་མའི་འཐུས་མི་ཟུར་པ་དང་བོད་དོན་རྒྱབ་སྐྱོར་བ་ལྕམ་སྐུ་ལི་ས་སིང་མཆོག་དང་མཇལ་འཕྲད་གནང་བའི་སྐོར། སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པ་བསྐྱངས་གཏན་འཁེལ་བའི་སྐོར། མདུན་ལམ་སློབ་སྟོན་པ་རྣམས་ལ་ལང་ཚོ་དར་བབས་པའི་རྒྱུད་ལ་གོམས་གཤིས་བཟང་པོ་དང་སྒྱུ་རྩལ་གོང་འཕེལ་གཏོང་ཐབས་ཀྱི་ཟབ་སྦྱོང་དབུ་འཛུགས་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། ཁ་སང་རེས་གཟའ་ཉི་མའི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་དགུང་ལོ་73་ལ་ཕེབས་པའི་སྐུའི་འཁྲུངས་སྐར་ལ་འཚམས་འདྲི་མཛད་ཡོད་པ་རེད། འཚམས་འདྲིའི་གསུང་འཕྲིན་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ལོ་ངོ་སྟོང་ཕྲག་ལྷག་གི་ལོ་རྒྱུས་ལྡན་པའི་རྒྱ་གར་གྱི་འཚེ་བ་མེད་པ་དང་སྙིང་རྗེ་ཡི་སྲོལ་རྒྱུན་ལ་བསྔགས་བརྗོད་མཛད་ཅིང་། རྒྱ་གར་དེ་བཞིན་མང་གཙོའི་རྒྱལ་ཁབ་ཆེ་ཤོས་དང་གོ་ལ་འདིའི་སྟེང་གི་མི་འབོར་མང་ཤོས་ཀྱི་རྒྱལ་ཁབ་ཅིག་ཡིན་པའི་ཆ་ནས། ཆོས་ལུགས་མཐུན་འབྲེལ་གྱི་ལམ་སྲོལ་བཟང་པོ་དེ་བཞིན་འཛམ་བུ་གླིང་ལ་དཔེ་མཚོན་བསྟན་ཐུབ་ངེས་ཡིན་ཅེས་དང་། རྒྱ་གར་གཞུང་མང་གཉིས་ནས་བོད་མི་རྣམས་ལ་འདས་པའི་ལོ་ངོ་64་ལྷག་གི་རིང་མཐུན་འགྱུར་དང་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་གནང་འདུག། གཞན་ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྲིད་བློན་མོ་དི་མཆོག་སྐུ་ཁམས་གསལ་ཐང་དང་རྒྱ་གར་མི་མང་གི་རེ་བ་དང་མངོན་འདོད་བསྒྲུབ་རྒྱུ་མཚོན་པའི་བྱམས་བརྩེ་དང་ཞི་བདེ་ལྡན་པའི་འཛམ་གླིང་ཞིག་བསྐྲུན་པར་བྱ་བ་ལམ་ལྷོང་ཡོང་བའི་ཐུགས་སྨོན་ཡང་མཛད་ཡོད་པ་རེད། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་རྣམ་གཉིས་ཁེ་ཉིན་ཕྱི་ཚེས་16་ཉིན་བོད་ཀྱི་ཟློས་གར་ཚོགས་པར་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་དབུ་བརྙེས་ཏེ་ལོ་ངོ་15་འཁོར་བའི་དུས་དྲན་མཛད་སྒོར་ཕེབས་ཞུགས་ཀྱིས་གསུང་བཤད་གནང་ཡོད་པ་རེད། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་དབུ་མའི་ལམ་གྱི་སྲིད་བྱུས་ཀྱི་འཕེལ་རིམ་དང་རྒྱབ་ལྗོངས་ངོ་བོ་སོགས་ངོ་སྤྲོད་དང་སྦྲགས། སྲིད་བྱུས་དེ་འཛིན་དགོས་པའི་རྒྱུ་མཚན་གཙོ་བོ་དེ་བཞིན་ད་ལྟའི་རྒྱ་ནག་དམར་གཞུང་གི་སྲིད་བྱུས་འཛིན་སྟངས་ཀྱི་གནས་བབ་ལ་བརྟེན་ནས་ཡོང་བ་ཞིག་ཡིན་དུས། ཕན་ཚུན་གྲོས་མོལ་བྱས་ནས་ཞི་འགྲིག་ཡོང་ཐབས་བྱ་རྒྱུར་དམིགས་པ་ཞིག་ཡིན་ཅེས་དང་། དེ་ཡོང་ཐབས་སུ་བོད་མིའི་སྒྲིག་འཛུགས་ངོས་ནས་སྔར་བཞིན་དེའི་ཐོག་ཕྱག་ལས་གནང་རྒྱུ་ཡིན་པ་མ་ཟད། གཞུང་འབྲེལ་མིན་པའི་ཚོགས་པ་སྤྱི་དང་ལྷག་པར་དུ་དབུ་མའི་ལམ་མི་མང་ལས་འགུལ་ཁང་གི་ཐོག་ནས། དེ་ཚོའི་ཐོག་ལ་རྣམ་དཔྱོད་བཏོན་ནས་ཕྱག་ལས་གནང་ཐུབ་པ་ཡིན་ན་དགེ་མཚན་ཆེན་པོ་ཡོད་སྐོར་སོགས་གསུངས་ཡོད་པ་རེད། རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཐོག་ནས་འབྲེལ་བ་ཤུགས་ཆེན་པོ་ཞེ་པོ་འགྲོ་གི་ཡོད་རེད། ག་རེ་ཟེར་ན། སོ་སོ་གི་ད་ཅིག་བློ་མཐུན་གྱི་ཟེར་ན་མི་འདུག་ག་ད་ཅིག་ཆབ་སྲིད་ཀྱི་ལངས་ཕྱོགས་མཐུན་པའི་ཐོག་ནས་མཉམ་འབྲེལ་གྱི་ད་དེ་འདྲའི་གི་མང་པོ་ཅིག་ཚོགས་པ་དེ་འདྲའི་བཙུགས་ཡོང་གི་ཡོད་རེད། དཔེར་ན་ང་ཚོ་རྒྱ་གར་དང་དེ་ག་ནང་བཞིན་གྱི་ཨོ་སི་ཀྲི་ལི་ཡ། ཉི་ཧོང་། ཨ་རི། ཁུལ་ཟེར་ནས་ཚོགས་པ་ཅིག་བཙུགས་སོང་བ། དེ་ནང་བཞིན་གྱི་ད་བློ་མཐུན་གྱི་དེ་འདྲས་ཀྱི་ཚོགས་པ་གསར་པ་མང་པོ་སླེབས་ཡོང་གི་ཡོད་རེད། དེ་ག་ནང་བཞིན་གྱི་དེ་ཚོ་ཐོག་ལ་ད་ག་རེ་ཟེར་གྱི་རེད། དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ནས་གང་ལྟར་གྲུབ་འབྲས་མངོན་དུ་གྱུར་པ་ཞིག་བྱུང་བ་ཡིན་ན། ཨ་ནི་དེའི་ཐོག་ནས་རྒྱལ་སྤྱིའི་གི་སྤྱི་ཚོགས་ནང་ལོགས་ལ་ཐུགས་ཕན་ག་རེ་སེལ་དགོས་ཟེར་རྒྱུ་རེད། དེ་ཚོ་དེ་ང་ཚོ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་རེད། ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ནས་ད་རྒྱབ་སྐྱོར་མ་རག་པ་དང་། ཨ་ནི་ང་ཚོ་སྤྱི་ཚོགས་ནང་འཐུས་ཤོར་འགྲོ་བ་དང་དེ་འདྲས་ཀྱི་ད་ལྟ་ད་ལྟའི་ཆ་ལ་གནས་བབ་གང་ཡང་ཡོང་གི་ཡོད་མ་རེད། ཨ་ནི་ད་ག་ནང་བཞིན་གྱི་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་ང་ཚོ་རྒྱབ་སྐྱོར་མ་རག་པའི་གནས་བབ་ཡོང་གི་ཡོད་མ་རེད། ཡིན་ན་ཡང་ད་ང་རང་ཚོ་གི་འབྲེལ་བ་བྱེད་ས་དང་ང་ཚོ་སྲིད་བྱུས་དེ་ཟིན་དགོས་ཡག་གི་རྒྱུ་མཚན་དེ་ད་ལྟའི་གི་རྒྱ་ནག་གཞུང་གི་སྲིད་བྱུས་ཟིན་ཕྱོགས་ཀྱི་གནས་བབ་ཀྱི་སྟེང་ནས་ཡོང་བ་ཡིན་ཏེ། ང་ཚོ་དེ་དང་ཕན་ཚུན་བཀའ་མོལ་ཞུས་ནས་ཞི་འགྲིག་ཅིག་ཡོང་ཐུབ་ཡག་གི་དམིགས་ཡུལ་གཙོ་བོ་དེ་ཆགས་བསྡད་རེད། ད་དེ་ཡོང་ཐབས་ལ་ག་རེ་དགོས་ཀྱི་འདུག་ཟེར་ཡག་གི་གནས་བབ་ཅིག་དེ་ཆགས་བསྡད་རེད་བ། དེ་ནི་དེ་འདྲ་གི་ཐོག་ནས་ང་རང་ཚོ་མ་འོངས་པ་ཡིན་ན་ཡང་ཕྱག་ལས་གནང་ཕྱོགས་བོད་མིའི་སྒྲིག་འཛུགས་ཀྱིས་གནང་བསྡད་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ། ལྷག་པར་དུ་ད་ལྟ་ང་ཚོ་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་ཚོགས་པ་གི་ཐོག་ནས་དེ་ཚོ་ཐོག་ལ་དེ་ཚོ་རྣམ་དཔྱོད་བསྟན་ནས་ཨ་ནི་ཕྱག་ལས་གནང་ཐུབ་པ་ཡིན་ན་ཏན་ཏན་གྱི་ཐུགས་ཕན་གསོས་ཀྱི་རེད་བསམ་གྱི་ཡོད། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བཀའ་ཤག་སྐབས་16་པའི་ངོས་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གཏན་ལ་ཕབ་པའི་དབུ་མའི་ལམ་གྱི་སྲིད་བྱུས་གཞིར་བཞག་ཐོག་ཐབས་བྱུས་ལ་འགྱུར་བ་ཕྲན་བུ་བཏང་སྟེ། ལོ་རྒྱུས་ཐོག་ནས་བོད་དེ་རང་བཙན་ཡོད་པའི་རྒྱལ་ཁབ་ཅིག་ཡིན་པ་གསལ་སྟོན་ངོས་འཛིན་ཐོབ་ཐབས་གནང་བཞིན་ཡོད་པ་གསུངས་ཡོད་པ་རེད། ད་ལྟའི་གི་དབུ་མའི་ལམ་གྱི་སྲིད་བྱུས་འདི་ལ་ཆེ་མཐོང་དང་རིན་ཐང་ཅིག་ངེས་པར་དུ་དགོས་ཀྱི་འདུག་འདི་ངོས་འཛིན་གཅིག་རེད། ཆེ་མཐོང་དང་ངོས་འཛིན་ངེས་པར་ཡོང་དགོས་ཡ་འདིའི་ཆེད་དུ་ད་ཐབས་ཇུས་ག་འདྲ་ཞིག་སྒྲིག་དགོས་རེད་ཞེས་དུས་ཙམ་པ་ལ། ཨ་ནི་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་འདི་ལ་ཡ་ རྒྱལ་སྤྱིའི་ནང་ལོགས་ལ་ངོས་འཛིན་དགོས་ཡ་ཅིག་འདི་གལ་ཆེན་པོ་ཞིག་བརྩིས་པ་རེད། ག་རེ་ཟེར་ན་རང་བཙན་གྱི་གནས་བབ་འདི་ལ་ཡང་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་བོད་རང་བཙན་ཡིན་པའི་གི་ཨ་ནི་གནས་བབ་ལ་ངོས་འཛིན་ཅིག་མེད་པ་ཡིན་ན། ཨ་ནི་དབུ་མའི་ལམ་ལ་རིན་ཐང་མ་རྙེད་མཁན་འདྲ་པོ་ཞིག་འདི་རྒྱུ་མཚན་ག་བྱས་ནས་རེད་ཟེར་ན། རྒྱ་ནག་གཞུང་གི་ངོས་ནས་ལོ་བཅུ་ཕྲག་མང་པོའི་རིང་ལ་ཡ་ཨ་ནི་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་བྱས་ནས་བས་ད་མིའི་ནུས་པ་ནི་ཁོང་ཚོ་ལ་ཡོད་རེད། དཔལ་འབྱོར་གྱི་སྟོབས་ནི་ཁོང་ཚོ་ལ་ཡོད་རེད། དེ་ཡོད་པའི་སོང་ཙང་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་ཡང་བཙན་བཀའ་བཏང་ནས་ད་བཤད་དུ་གཞུང་སོ་སོ་ལ་བཤད་དུ་བཅུག་པ་ནང་བཞིན་བྱས་ནས་མང་ཚོགས་ནང་ལོགས་ལ་ད་དྲིལ་བསྒྲགས་རིམ་པ་མང་པོ་ཞེ་པོ་ཅིག་བརྒྱུད་ནས་ད་དེང་སང་འཛམ་བུ་གླིང་ནང་ལོགས་ལ་ཡང་ལྷག་པར་དུ་མང་གཙོའི་རྒྱལ་ཁབ་དང་རང་དབང་ལུང་པའི་དེ་ཚོ་ནང་ལོགས་ལ་རྒྱ་ནག་གཞུང་གིས་ཐེ་ཇུས་ག་འདྲ་བྱེད་ཀྱི་ཡོད་མེད་དང་དེ་ཚོ་གི་ད་སྒྲུང་སྣ་ཚོགས་མང་པོ་ཞེ་པོ་ཅིག་ཐོན་ཡོང་གི་ཡོད་རེད། དེ་ཡིན་དུས། དེ་གི་གནས་སྟངས་འདི་ཤེས་པའི་ཐོག་ནས་ད་ལོ་རྒྱུས་ཀྱི་གནས་བབ་འདི་ད་ལྟ་བར་དུ་བོད་རྒྱའི་གི་དཀའ་རྙོག་དང་འབྲེལ་བའི་ཐོག་ནས་རྒྱ་ནག་གི་ངོས་ནས་ཚུར་རྒྱལ་བ་རིན་པོ་ཆེ་ལ་ཡ་གསུངས་བསྡད་འདི་རྒྱལ་བ་རིན་པོ་ཆེ་གིས་ཨ་ནི་བོད་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་ཡིན་པའི་སྐོར་དེ་གསུང་དགོས་ཀྱི་ཡོད་པ་དེ་ཁོ་ཚོས་ཆ་རྐྱེན་གྱི་ངོ་བོ་ཐོག་ནས་འདྲ་བོ་ཅིག་ད་བཞག་གི་ཡོད་རེད་བ། རྒྱལ་བ་རིན་པོ་ཆེས་བཀའ་གནང་ཡ་འདི་ང་ལོ་རྒྱུས་ཉམས་ཞིབ་པ་མེད་ཟེར་ནས་བཀའ་གནང་ཡ་དེ་རེད། དེ་ཡིན་དུས་ཙམ་པ་ལོ་རྒྱུས་འདི་ལོ་རྒྱུས་ཉམས་ཞིབ་པ་ལ་བཞག་ཞུ། ད་གལ་ཆེ་ཡ་དེ་ཨ་ནི་མ་འོངས་པ་བོད་མི་རིགས་དང་རྒྱ་མི་རིགས་ཀྱི་ཕུགས་འདུན་འདི་ཆགས་ཀྱི་ཡོད་རེད་ཟེར་ནས་བཀའ་གནང་ཡ་དེ་རེད། དེ་དང་མ་འགལ་བ་བྱས་བྱས་ད་ག་ཟེར་ན་རྒྱལ་བ་རིན་པོ་ཆེས་བཀའ་གནང་ཡ་འདི་ལྷག་གནང་ཤེས་ཡ་ཡོད་མ་རེད་པ། ཞེ་བཙུན་ནི་གནང་ཤེས་མ་རེད། ལོ་རྒྱུས་ནི་ལོ་རྒྱུས་རང་རང་རེད་མ་གཏོགས་ཅིག་ལོ་རྒྱུས་ད་ལྟའི་མི་གིས་ཕར་ཚུར་ཁ་ལག་བཟོས་པ་ནང་བཞིན་བྱས་བཟོ་ཡ་ཡོད་མ་རེད་པ། ཁོ་ལོ་རྒྱུས་འདི་བྱུང་རབས་ཟིན་པ་ཅིག་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་དེའི་གནས་སྟངས་འདིའི་འོག་ནས་ད་བོད་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པའི་གནས་བབ་འདི་ཟིན་ནས་ད་ང་ཚོ་ཕྱི་སྲིད་ལས་ཁུངས་ག་པར་ཕྱིན་པ་ཡིན་ནའི་གཞུང་ག་པར་ཕྱིན་པ་ཡིན་ནའི་དབུ་མའི་ལམ་ལ་རིན་ཐང་དང་དབུ་མའི་ལམ་ལ་ཡང་ཨ་ནི་ཆེ་མཐོང་ཡོང་ཡག་གི་ཆེད་དུ་ཨ་ནི་བོད་རང་བཙན་གྱི་ལོ་རྒྱུས་ཀྱི་གནས་བབ་འདི་སྒང་ལ་ཡང་ངོས་འཛིན་ཞིག་དགོས་ཀྱི་འདུག་ཞེས་བྱས་ཚང་མ་ལ་ཞུ་བསྡད་ཀྱི་ཡོད། གཞན་ཡང་མཛད་སྒོའི་ཐོག་ལ་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་གིས་གོ་སྒྲིག་ཞུས་པའི་རྩོམ་ཡིག་འགྲན་བསྡུར་གྱི་ཨང་རིམ་རྩེར་སོན་གསུམ་ལ་སྐུ་མགྲོན་གཙོ་བོ་བཀའ་བློན་ཁྲི་ཟུར་སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གི་བརྒྱུད་ནས་བྱ་དགའ་གསོལ་སྩལ་གནང་བ་དང་། ད་ག་ནང་བཞིན་རྩོམ་ཡིག་འགྲན་བསྡུར་གྱི་རྩེ་ཕུད་མི་སྣ་13གྱི་རྩོམ་ཡིག་ཕྱོགས་བསྡུས་གནང་བ་དབུ་མའི་ལམ་ཞེས་པའི་དཔེ་དེབ་དབུ་འབྱེད་གནང་ཡོད་པ་རེད། ད་རིང་རེས་གཟའ་ཟླ་བའི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་རྒྱུན་ལས་གཙོས་པའི་ཚོགས་བཅར་བ་རྣམས་ལ་མཇལ་ཁ་ཡང་བསྩལ་ཡོད་པ་རེད། ད་ལོ་མང་པོའི་གོང་ནས་ངས་འདི་དབུ་མའི་ལམ་ཟེར་ཡ་དེ་ཅིག་དངོས་གནས་དྲང་གནས་རྒྱ་མིས་དེ་ཅིག་ཐད་ཀར་དགག་པ་རྒྱག་ཡ་མེད་པའི་བཟོ་ཅིག་ང་ཚོ་རང་བཙན་རྩོད་ཀྱི་ཡོད་མ་རེད་པ། ང་ཚོ་བོད་ཀྱི་ཆོས་དང་རིག་གཞུང་འདི་བོད་པས་བདག་པོ་ཡག་པོ་ཞིག་བརྒྱབ་ནས་ད་དེ་རིང་ཁ་སང་རྒྱ་ནག་ནང་ལ་བོད་ཀྱི་ནང་ཆོས་ལ་དོ་སྣང་བྱེད་མཁན་ཇེ་མང་ཇེ་མང་ཡིན་འགྲོ་བསྡད་ཀྱི་འདུག་བ། ཨེ་ནི་ཕྱི་རྒྱལ་ཡུ་རོབ་དུ་བ་རེད། ནང་པའི་ཆོས་བོད་ཀྱི་ནང་ཆོས་ལ་དོ་སྣང་བྱེད་མཁན་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་འདུག་བ། ཤེས་སོང་ང་། ཐུགས་རྗེ་ཆེ། གཟའ་འཁོར་སྔོན་མའི་རེས་གཟའ་པ་སངས་ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་རྣམ་གཉིས་ནས་ཚོགས་གཙོའི་ལས་ཁུངས་སུ་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་གོང་མའི་འཐུས་མི་ཟུར་པ་དང་ཨོ་སི་ཀྲེ་ལི་ཡ་དང་རྒྱ་གར་དབར་འབྲེལ་ལམ་གོང་འཕེལ་བསྟི་གནས་ཁང་གི་སྤྱི་ཁྱབ་འགན་འཛིན་བོད་དོན་རྒྱབ་སྐྱོར་བ་ལྕམ་སྐུ་ལི་ས་སིང་མཆོག་དང་མཇལ་འཕྲད་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་གིས་བོད་དེ་བཞིན་རང་དབང་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་པ་གཞིར་བཞག་པའི་ཐོག་ནས། རྒྱ་ནག་དང་ལྷན་དུ་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་འཛིན་པའི་ཐོག་གྲོས་མོལ་ཡོང་རྒྱུར་འབད་སྐུལ་བྱེད་བཞིན་ཡོད་ཅེས་དང་། ད་ག་ནང་བཞིན་རྒྱལ་སྤྱིའི་དབུ་ཁྲིད་རྣམ་པ་དང་ལྷག་པར་དུ་གྲོས་ཚོགས་འཐུས་མི་སོགས་དང་ལྷན་དུ་མཇལ་འཕྲད་གནང་སྐབས། རྒྱ་ནག་དང་ལྷན་དུ་ཚོང་འབྲེལ་སོགས་གནང་དུས་སོ་སོའི་རྒྱལ་ཁབ་ཀྱི་ཁེ་ཕན་དང་ཆབས་ཅིག་བོད་ཀྱི་གནད་དོན་དེ་བཞིན་ངེས་པར་དུ་གསལ་སྟོན་དགོས་པའི་ཞུ་སྐུལ་གནང་གི་ཡོད་པའི་སྐོར་ལ་འགྲེལ་བརྗོད་གནང་འདུག། གཞན་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་ཡི་བོད་དོན་འབྲེལ་མཐུད་ལྷན་ཚོགས་སླར་གསོ་དང་འབྲེལ། གྲོས་ཚོགས་འཐུས་མི་དང་གྲོས་ཚོགས་འཐུས་མི་ཟུར་པ་ཚོགས་མིའི་ཁོངས་སུ་འཛུལ་ཞུགས་གནང་རྒྱུ་བཟོས་ཡོད་པ་ལྟར། ལྕམ་སྐུ་མཆོག་ཚོགས་མིའི་ཁོངས་སུ་འཛུལ་ཞུགས་ཡོང་བའི་རེ་སྐུལ་གནང་བར་ལྕམ་སྐུ་ཁོང་གིས་ཞལ་བཞེས་གནང་ཡོད་པ་རེད་འདུག། ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་འཐུས་མི་ཟུར་པ་དང་བོད་དོན་རྒྱབ་སྐྱོར་བ་ལྕམ་སྐུ་ལི་ས་སིང་མཆོག་གིས་ཉིན་དེའི་སྔ་དྲོར་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུས་ཡོད་པ་མ་ཟད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་དང་མཇལ་འཕྲད་ཡང་གནང་ཡོད་པ་རེད། སང་ཉིན་རེས་གཟའ་མིག་དམར་ཉིན་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པ་དབུ་འཛུགས་གནང་གཏན་འཁེལ་ཡོད་པ་རེད། དེ་ཡང་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་40པའི་ནང་གསལ་ལྟར། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པ་དེ་བཞིན་སང་ཉིན་ཕྱི་ཚེས་19ནས་28བར་ལས་ཉིན་གྲངས་དགུའི་རིང་བཞུགས་སྒར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་ཁང་དུ་བསྐྱང་རྒྱུ་ཡིན་པ་རེད། གཞི་རྩའི་སྤྱི་ཟླ་9པའི་ནང་གི་གྲོས་ཚོགས་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་རྩིས་ལོ་2022-23ལོའི་ལོ་འཁོར་ལས་བསྡོམས་སྙན་སྒྲོན་དང་དེའི་ཐོག་ལ་བཀའ་བསྡུར་གནང་གི་ཡོད་པ་རེད། ད་རིང་རེས་གཟའ་ཟླ་བའི་ཉིན་རྡ་ས་འཛིན་སྐྱོང་སྦྱོང་བརྡར་བསྟི་གནས་ཁང་དུ་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་སློབ་གྲྭ་ཁག་གི་མདུན་ལམ་སློབ་སྟོན་པ་རྣམས་ལ་ལང་ཚོ་དར་བབས་པའི་རྒྱུད་ལ་གོམས་གཤིས་བཟང་པོ་དང་སྒྱུ་རྩལ་གོང་འཕེལ་གཏོང་ཐབས་ཐོག་ལ་ཟབ་སྦྱོང་ཞིག་དབུ་འཛུགས་གནང་ཡོད་པ་རེད། ཟབ་སྦྱོང་དབུ་འབྱེད་མཛད་སྒོའི་ཐོག་ལ་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་དྲུང་ཆེ་འཇིགས་མེད་རྣམ་རྒྱལ་ལགས་སྐུ་མགྲོན་གཙོ་བོར་ལྷན་ཞུགས་ཀྱིས་ལམ་སྟོན་གསུང་བཤད་གནང་ཡོད་པ་རེད། སྐབས་དེར་ཤེས་རིག་དྲུང་ཆེ་འཇིགས་མེད་རྣམ་རྒྱལ་ལགས་ཀྱིས་སློབ་གྲྭའི་མདུན་ལམ་སློབ་སྟོན་པ་དང་ཕྲུ་གུའི་ཕ་མ་རྣམས་ནས་སློབ་མ་རྣམས་ལ་ངེས་པར་དུ་རང་མི་རིགས་ཀྱི་ལ་རྒྱ་བསྐྲུན་རྒྱུའི་གོ་སྐོན་སློབ་གསོ་སྐྱོན་རྒྱུ་གལ་འགངས་ཆེན་པོ་ཡིན་པའི་སྐོར་ལ་གསུངས་འདུག། མདུན་ལམ་སློབ་སྟོན་པ་ཚོ་རེད། ཕ་མ་ཚང་མ་ལ་ངས་དུས་ནས་དུས་སུ་ག་རེ་ཞུ་གི་ཡོད་ཟེར་ན། ཕྲུ་གུ་ཚོ་ལ་སོ་སོའི་གི་མི་རིགས་ཀྱི་ལ་རྒྱ་དེ་ངེས་པར་དུ་བསྐྲུན་རོགས་གནང་། མི་རིགས་ཀྱི་ལ་རྒྱ་མེད་ན་རྗེས་མ་སྤུ་གུ་དེ་ཚོ་སློབ་གྲྭ་ཐོན་ཚར་བའི་རྗེས་ལ་སོ་སོའི་གི་མི་རིགས་དང་སོ་སོའི་གི་རྒྱལ་ཁབ་སོ་སོའི་གི་གཞུང་དང་སོ་སོའི་གི་སྤྱི་ཚོགས་ལ་ཞེན་ཁོག་དེ་མེད་པ་ཆགས་ཀྱི་འདུག། དེ་དེ་འདྲའི་ཕྱིན་ནས་མེད་པ་ཆགས་དུས་ག་ལ་མ་འོངས་པ་སློབ་སྦྱོང་མཐོན་པོ་དེ་འདྲ་ཐོན་ཚར་བའི་རྗེས་ལ་ཕྱི་ལ་འགྲོ་ཡས་དང་། རྒྱ་གར་ནང་གི་སྒྲིག་འཛུགས་ཆེ་ཁག་ནང་ལ་ཕྱག་ལས་གནང་ཡས་མ་གཏོགས་སོ་སོའི་གི་མི་རིགས་ཆེད་དུ་ལས་ཀ་བྱེད་ཡས་ཀྱི་བསམ་བློ་དེ་མི་འདུག། ང་ཚོ་ཆུང་དུས་སྐབས་ལ་ཕ་མ་དང་དགེ་རྒན་ཚང་མས་ཀྱིས་ག་རེ་གསུང་གི་རེད་ཟེར་ན། ཁྱེད་རང་ཚོ་སློབ་གྲྭ་ཐོན་ཚར་བའི་རྗེས་ལ་མ་འོངས་པ་རྒྱལ་བ་རིན་པོ་ཆེ་གི་ཞབས་འོག་ལ་བསྡད་ནས་ལས་ཀ་བྱེད་དགོས་རེད་ད་ཟེར། ང་ཚོ་བསམ་བློ་ནང་ཞེ་པོ་ཅིག་ཤུགས་ཆེན་པོ་བསྐྲུན་བཞག་ཡོད་རེད། ཆུང་དུས་སྐབས་ལ་དམིགས་ཡུལ་གཅིག་མ་གཏོགས་ཡོད་མ་རེད། གཞུང་ཞབས་ནང་ལ་འཛུལ་ཡས་རང་དམིགས་ཡུལ་མ་གཏོགས་ཡོད་མ་རེད། སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་ཡས། བོད་མིའི་སྒྲིག་འཛུགས་ཞུ་ཡས། བྱས་ཙང་ཕྱིས་སུ་དོ་སྣང་བྱུང་ཡས་ལ། ང་ཚོ་ཕ་མ་ང་དང་ང་འདྲ་བ་དང་དེ་ག་ནང་བཞིན་གྱི་སློབ་གྲྭ་ཁག་ནང་དང་རྒན་ལགས་རྣམ་པ་ཚོ་གི་ཕྲུ་གུའི་ནང་ལ་མི་རིགས་ཀྱི་ལ་རྒྱ་སྤྲོད་ཡས་དེ་ཞེན་ཁོག་སྤྲོད་ཡས་དེ་ཏོག་ཙམ་ཅིག་ཉམས་རྒུད་འགྲོ་གི་མེད་འགྲོ་བསམ་བསམ་འདྲ་ཞིག་འདུག། དེ་རྒན་ལགས་རྣམ་པ་ཚོ་དང་སློབ་གྲྭ་ཙམ་མ་རེད། ཕ་མ་དང་མི་རབས་རྒན་པ་ཚང་མས་ཀྱིས་བསྐྲུན་དགོས། དེ་བསྐྲུན་པ་ཡིན་ན་མ་འོངས་པ་གི་སྤུ་གུ་དེ་ཚོ་ཐོན་པ་དང་ལམ་སང་ཁོ་སོ་སོ་སྤྱི་ཚོགས་ནང་ལས་ཀ་བྱེད། དེ་མ་གཏོགས་ང་ཚོ་གཟིགས་པ་ཡིན་ན། སློབ་གྲྭ་ཁག་ནས་ཐོན་ཚར་བའི་རྗེས་ལ་མཐོ་སློབ་ཐོན་ཡིན་དེ་ནས་ནུབ་ཕྱོགས་རྒྱལ་ཁབ་ལ་ཕེབས་འགྲོ་ཡས་དང་། ཡང་ན་ཞབས་གླ་དང་གླ་ཕོགས་གསོལ་ཕོགས་ཡག་ག་པར་གནང་གི་འདུག་དེ་ལ་ཕེབས་འགྲོ་ཡས་ཀྱི་གོམས་གཤིས་ཅིག་འཇགས་བསྡད་ཤག། དེ་ཐུགས་སྣང་གནང་དགོས་ཡས་དེ་གཅིག་གལ་ཆེན་པོ་རེད་ཤག། ཐེངས་འདིར་ཕྱི་ཚེས་18་ནས་22་བར་ཉིན་གྲངས་ལྔའི་རིང་གོ་སྒྲིག་ཞུས་པའི་ཟབ་སྦྱོང་འདིའི་ནང་ལ་རྒྱ་གར་དང་བལ་ཡུལ་ནང་གི་སློབ་གྲྭ་ཁག་གི་མདུན་ལམ་སློབ་སྟོན་པ་གྲངས་22་མཉམ་ཞུགས་གནང་འདུག་པ་དང་། ཁོང་རྣམས་ལ་གཙོ་བོ་སྦེང་ལོར་དུ་རྟེན་གཞི་བྱས་པའི་བན་ཇཱ་ར་བསྟི་གནས་ཁང་ནས་ཡིན་པ་ཌོག་ཊར་ཨ་ལི་ཁ་ཝ་ཇཱ་ལགས་ཀྱིས་གཙོས་པའི་འབྲེལ་ཡོད་ཁག་ཅིག་ནས་ཟབ་ཁྲིད་གནང་རྒྱུ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།